Hi everyone, welcome back to my YouTube channel. So today's video is gonna be a try on haul again. ཨ་ནི་ཁ་སང་ང་Marshalls ལ་འགྲོ། ཨ་ནི་ངས་དུག་ལོག་ཁ་ཤས་ཤིག་ཉོས་ལ་ས། So it's kind of like spring collection for me. So ང་རང་ཚོ་ལ་སྟོན་གྱི་འགྲོ། ངས་ག་རེ་ག་རེ་ཉོས་ཡོད་ཡ། ང་ཁ་སང་ནི་this is dramas as usual, okay? So ཁ་ཤས་ཤིག་ཉོས། So the top དེ་ཉོས་ཡིན་པ། It's giving a summer vibe. སྙིང་རྗེ་མོ་མཐོང་སོང་ཡ། So རང་ཚོ་སྟོན་དགོས་ར། དང་པོ་འདི་རེད། འདི་ཀོ་ལི་ཊི་ང་ཡོད་ན་འོ་འདུག་འདི་ཞིག་ཡ། Bow type ལ་འདི་ཅིག་vintage type རེད་པོ་འདུག་འདི་ཅིག་sheer top འདྲ་བོ་རེད། ནང་ལོགས་ལ་འདི་འདུག་ར། ཨ་ནི་ཕྱི་ལོགས་ལ་འདི་འདུག་འདི་བྱས་ར། གཉིས་པ་ངས་སུ་ཝེ་ཊར་འདི་ཉོས་ཡིན་པ། སྒོར་མོ་8། Yeah, so I like kind of like, I got in a good deal. ང་རང་ཨེ་འདི་སུ་ཝེ་ཊར་ཨེ་འདི་རུ་དགོས་བསྡད་ཡ། So གཉིས་པ་འདི་ཡིན་ར། It's like kind of giving you a crop top vibe. ཨ་ནི་ང་ལ་སུ་ཝེ་ཊར་ཡོད་རྒྱུ་གང་ཚོ་སུ་ཝེ་ཊར་མཐུག་པོ་ཡིན་ར། ཝིན་ཊར་ལ་གོན་ཡ་མཐུག་པོ་སུ་ཝེ་ཊར་དེ་འདྲ་ཡིན། ང་ད་སི་པྲིང་ལ་གོ་ར། སི་པྲིང་ལ་གོན་ཡ་སུ་ཝེ་ཊར་རོ་མེད་ཨ། དེ་བྱས་ནས། And on the top of that འདི་ཡ་old school vibe དེ་བྲིས་འདུག་ང་ཚོ་སློབ་གྲྭ་ལ་ང་ཚོ་ཧ་གོ་ཡ། སློབ་གྲྭ་སུ་ཝེ་ཊར་གོན་རྒྱུ་ཡ་འོ་དེ་ཝའིབ་དེ་བྲིས་འདུག་ཡ། So that's why I really liked it. དེ་བྱས། Don't judge me because of this. ཁ་ཅིག་ངས་འདི་ཁ་ཅིག་ཉོས་ལབ་ན། ང་ལས་ཀ་བྱེད་ས་ལ་ང་ཚོ་Valentine Day, Christmas Day དེ་ཚོ་ལ་ཡ། New Year, pajama day དེ་ཚོ་ལ་ང་ཚོ་ཨེ་འདྲ་དུག་ལོག་གོན་བྱས་འགྲོ། ང་ཚོ་ད་ཨོར་ག་ནའི་ཛི་བྱེད་དགོས་ཡོད། ང་ཚོ་ལས་ཀ་བྱེད་ས་ལ་ཡ། ང་ཚོ་ཨིན་ཇི་མང་ཆེ་ལུགས་སྲོལ་ཨེ་འདྲ་རེད་ད་ཡ། དེ་བྱས་ར། ཨ་ནི་འདི་ང་good deal ཡག་པོ་ལ་རག་སོང་ཡ། I think if I'm not wrong, yeah, see, སྒོར་མོ་8། So I think it's kind of worth it. Yeah, and at the same time ང་འདི་གཞན་པ་ལ་གོན་ནས་འགྲིག་ས་རེད་བསམ་གྱི་འདུག་མ་འགྲིག་པ་ལས་འདི་ཅིག་cringe ད་འདུག་སྟེ། But I think it will look cute as well. གལ་སྲིད་ངས་འོ་འདི་ཉིན་མོ་འདི་ལ་གྱོན་པ་ཡིན་ན་ང་ཅིག་cute མཐོང་གི་རེད་བསམ་གྱི་འདུག So ངས་འདི་རང་ཚོ་ལ་གོན་ནས་སྟོན་གོ། Again, please don't judge me because of this. འདི་རེད། ཨ་ནི་ཀོ་ལི་ཊི་གཅིག་པ་འདུག་ར། འདི་བེ་གི་འདུག drop shoulder རེད། ཨ་ནི་kind of like giving you a crop top vibe, so I like it. I'm not sure. I kind of like it at the same time. ང་ཏིས་ཅིག་འདི་overdose ཚོར་སོང་ཡ། So རང་ང་ལྟ་ངན་འཁྲུག་སོང་ག་འདྲ་འདུག་གལ་སྲིད་ང་མ་དགའ་ན་ང་ཕར་ལོག་བཞག་ཡིན་བསམ་གྱི་འདུག་ཡ། འདི་ཏིས་བྷ་ལའུ་སི་དེ་ལ་རེད། ཨ་ནི་ཏིས་ཅིག་ཤེར་བྱས་ར་ནེཊ་ག་ཅི་རེད་ད། So you can do this like off shoulder བྱས་ནས་འགྲིག་གོ་རེད། ཨ་ནི་as a like blouse ནང་བཞིན་གོན་ནས་འགྲིག་གོ། So ཨེ་འདྲ་ཅིག་འདུག་ར། I like it. ད་ང་ཏིས་confused དེ་ལ་ཡ། But if I talk about the materials and everything, it's good. You know, it's giving you a vintage vibe there because of this. Yeah, and at the same time, you see, if you want to wear as an off shoulder བྱས་ནས་གོན་ནས་འགྲིག་གི་འདུག་ར། And if you don't want as an off shoulder, you know, འདི་བྱས་ནས་འགྲིག་གི་འདུག Now the do so, but I'm confused. དེ་ཅིག་འདི་ཏིས་ལྟར་དེ་ཤི་ཡ་ཨེ་འདྲ་སུ་ཝེ་ཊར་ག་ཅི་ཌི་ཛའིན་ལ་མཐུན་དུས་ཡ་དེ་ལྟར་དེ་ཤི་ཡ། So ང་འདི་ན། Just as you can see, it's all like $12. ཨེ་འདྲ་ཅིག་ར། ང་ད་you know this, so this one I'm definitely gonna keep it. དེ་བྱས་ར། དེ་བྱས་ར། ཨ་ནི་དེ་ཏིས་འདྲ་སུ་ཝེ་ཊར་འདྲ་བོ་ལ་ཕར་ཡོད་རྒྱུ་འདྲ་བོ་དེ་རེད་ཡ། It's cute. Normal tees རེད་ལ་ནས་ཊི་ཤརཊ་ཡ་དེ། But now just a bit ཡོད་cozy. Cozy, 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 cozy དེ་ར། དེ་སྙིང་རྗེ་མོ་འདུག I like it. So one is this completely like summer vibe or like summer or spring vibe, you can say, you know. དེ་གཅིག་ཡ། དེ་ནང་འགྲོ་ས་ང་ཚོ་གསར་པ་འདི་རེད། འདི་རེད་ཡ། Length ཨི་ཝེས་བར་དུ་ཡོད། ཡ། ཡིན་ནའི་ནང་ལོགས་ལ་སོ་སོ་པྲོ་ཊེག་ཤན་གྱི་ཆེད་དུ་སི་ཀིན་དེ་ཚོ་གྱོན་ནས་འགྲིག་གོ་ཡ། འདི་བ་ལ་I think like སོ་སོ་ག་རེ་གྱོན་ནས་འགྲོ་གི་ཡོད། སོ་སོ་flip flop, Air Force One, you know, Dr. Marten or like high knee boot, whatever you like, you know, like it's just you need to style it. The thing is ང་འདི་ཡོད་གར་འདི་དེ། Yeah, this one I like it. I mean, at the same time, you know, color འདི་ཡོད་ཡོད་འདིར་འདུག་ག་རེ། But ཁོ་རང་summer giving, summer དང་spring giving དུ་རེད་ཤག color འདི་ཡ། That's why I really liked it. One, this chicken backless དུ་རེད་ཡ། And I think it's the same length too. ང་འདི་ཚོན་སྣ་ནང་འགྲོ། So this is the one. འདི་དེ་ང་དེ་tight བསྡམས་མེད་ཡ། So it's like མི་གཉིས་དགོས་འདུག་ཡ། So I'm not gonna show the back. Like it's kind of looks like this, but I'm not gonna show properly. So it's like this. Yeah, length. I mean, yeah. ཚོན་ཁྲ་ཡོད་སྙིང་རྗེ་མོ་འདུག And then quality is like pure cotton. Cotton, cotton ཁོ་རང་རེད་ཡ། So yep, I really liked it. Last འདི་འདི་རེད་ཡ། ད་color is really nice. And then འདི་ག་རེ། Quality ཡང་དཔེ་ཡག་པོ་འདུག་ར། But now I think of like ད་ང་ཞེ་དྲག་མ་དགའ་རྒྱུ་འདྲ་བོ་བྱས་སོང་ཡ་དེ། So འདྲ་བོ་ཞིག་རེད། ཨེ་ཆེ་ཆེ། དེ་འདྲ་ཁྱེད་རང་ཨེ་འདྲ་ཆེ། Oh God. འདི་རེད་ཤག But it's okay. I think I'm gonna keep it. Yeah. Alright, so བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་རང་ཚོ་བརྙན་ཐུང་ཐུགས་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཀ་ལེག་ཤན་ག་འདྲས་དང་ང་ལ་འདུག་ཀ་ལར་འདི་ཚོ་ང་ལ་ལེན་པོ་འདོད་མི་འདུག་སོ་རང་ཚོ་ཀོ་མེན་ཊི་ལ་ལབ་རོགས་བྱེད། ཨ་ནི་རང་ཚོ་I know ད་སབ་སི་ཀ་རའི་བར་མང་པོ་ད་ཡོད་མ་རེད་དེ། But ངས་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་ཐུགས་རྗེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡིན། ཨ་ནི་ངའི་བི་ཌི་ཡོ་ད་ཉི་མ་ནང་བཞིན་ང་ད་constantly བཟོ་ཡ་རག་གི་མི་འདུག At the same time ང་ད་ག་བི་ཌི་ཡོ་འདི་ཡང་སོ་སོ་མེ་མོ་རི་བྱས། ཨ་ནི་སོ་སོ་leisure time གི་ཆེད་དུ་བཟོ་གི་ཡོད། དེ་བྱས་ནས་སོ་ང་ཨ་འདྲས་མ་བཟོ་ཡ་མང་པོ་མ་རག་ན་ཡང་ཨ་འདྲས་ང་ཨ་འདྲས་སེམས་ཁྲལ་འདྲ་བོ་ཞེ་དྲག་ཞེ་དྲག་ཞེ་མི་དགོས་འདྲ་བོ་ཅིག་འདུག་ར། But I think that's good. ག་ཅི་ལབ་ན་ང་ཨོ་ང་ཀོན་ཊེན་ཊི་ག་རེ་བཟོ་དགོས་རེད་བསམ་བློ་བཏང་བསྡད་དགོས་མི་འདུག་ར། ཨ་ནི་ཀོན་ཊེན་ཊི་ག་རེ་རག་ན་འོ་དེ་བཟོས། ཨ་ནི་འོ་དེ་བླུག་རྐྱང་བྱེད་ཀྱི་ཡོད། ཨ་ནི་རང་ཚོ་ངའི་སབ་སི་ཀ་རའིབ་བྱེད་ད་ལྟ་བར་དུ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ལགས་སོ། ཐུགས་རྗེ་གནང་། བརྙན་ཐུང་ཐུགས་སྤྲོ་ཡོང་བའི་རེ་བ་ཡོད།